ཟླ་བ་12པའི་ཚེས་9ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་300ལྷག་ལ་མཇལ་ཁ་བསྩལ་གནང་ཡོད་པ་དང་། ཐེངས་འདིའི་མཇལ་ཁའི་ཁྲོད་རང་བཙན་གཞོན་ནུའི་རོལ་དབྱངས་ཚོགས་པའི་སྒྱུ་རྩལ་བ་ཕུར་པ་ཚང་ཚེ་རིང་དཔལ་འབྱོར་ལགས་ལ་ཡང་མཇལ་ཁ་ཐོབ་ཡོད་པ་དང་། འདི་ག་གསར་འགོད་པས་མཇལ་ཁ་གྲུབ་མཚམས་ཚོར་བ་ཇི་བྱུང་སྐོར་བཀའ་འདྲི་ཞུས་པར། ཁོང་གིས་དེ་རིང་༸གོང་ས་མཆོག་མཇལ་རྒྱུའི་སྐལ་བ་བཟང་པོ་ཞིག་བྱུང་བ་མ་ཟད། མགོན་པོ་མཆོག་གིས་དམིགས་བསལ་ཁོང་ལ་ཐུགས་མཉེས་པོ་གནང་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། དེ་ལྟར་སྐུ་མདུན་མཇལ་ཁ་དེ་ཞུས་རྗེས་ཞེ་དྲག་གི་ཧ་ཅང་གི་དངོས་གནས་སྐལ་བ་བཟང་པོ་ཡིན་ཟེར་བྱས་དེ་འདྲའི་གི་ཚོར་སྣང་བྱུང་། དམིགས་བསལ་ང་ཞལ་མཇལ་ཡག་པོ་གནང་སོང་། ཨ་ནི་ཁོ་རང་ཚོའི་གི་ཞུ་མཁན་དང་ཁོ་རང་ཚོ་ངོ་སྤྲོད་ཡག་པོ་ཅིག་གནང་སོང་། ཨ་ནི་ཚེ་རིང་དཔལ་འབྱོར་ཕུར་པ་ཚང་ཕུར་པ་བུ་རེད་ཟེར་བྱས་དེ་འདྲ་ཟེར་བྱས་སྐུ་མདུན་དམིགས་བསལ་བྱས་བྱས་པ་ང་ཞལ་མཇལ་ཡག་པོ་གནང་འདི་སྐལ་བ་བཟང་པོ་ཅིག་གནང་། གཞན་ཡང་སོག་རིགས་དད་ལྡན་པ་ཁྱོན་22ནས་གོང་ས་མཆོག་གི་མཇལ་ཁ་ཞུས་ཡོད་པའི་ཁོངས་ལོ་ན་79ཡིན་པའི་ནོར་ཛེད་བྷཊ་ལགས་ཀྱིས། Энэ сайхан өдөр Далай багштай уулзаад སོག་ཡུལ་ནས་ད་རེས་ཐེངས་དང་པོ་མཇལ་བར་ཡོང་ཡིན་པས་ཚོར་བ་ཧ་ཅང་སྐྱིད་པོ་དང་གོང་ས་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ནང་པ་རྣམས་ལ་གསུང་ཆོས་དང་མཇལ་ཁ་མུ་མཐུད་བསྩལ་རྒྱུའི་སྐལ་བཟང་བྱུང་བའི་སྨོན་ལམ་བརྒྱབ་ཀྱི་ཡོད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་ལ། མཇལ་ཁ་ཐོབ་མཁན་འབྲས་སྤུངས་བློ་གསལ་གླིང་ནས་ཡིན་པའི་དགེ་བཤེས་ངག་དབང་ཆོས་དགའ་ལགས་ཀྱིས་གསུངས་ན། མགོན་པོ་མཆོག་མཇལ་ནས་སྔར་བྱུང་མ་མྱོང་བའི་དགའ་ཚོར་དང་ལྷག་པར་དུ་དགའ་འོས་པའི་གཏམ་བཟང་ནི། གོང་ས་མཆོག་གི་སྐུའི་འཕྲོད་བཞེས་གང་ལེགས་ཡོད་པ་མཇལ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཡང་ཝིཡེད་ནམ་གྱི་སེར་སྐྱ་ཕོ་མོ་20ལྷན་དུ་ཕེབས་པའི་མི་ཤེལ་ཧྲོང་ལགས་ཀྱིས། གོང་ས་མཆོག་མཇལ་བར་བརྗོད་དཀའ་བའི་ཚོར་སྣང་ཞིག་བྱུང་སོང་ལ། ཐེངས་འདིར་མགོན་པོ་མཆོག་གིས་དམིགས་བསལ་བཀའ་གང་ཡང་ཕེབས་མེད་ཀྱང་ཞལ་མཇལ་དང་ཕྱག་དབང་ཐོབ་པར་སེམས་སྐྱིད་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད།